རྒྱལ་སྤྱིའི་གསར་འགྱུར་གསན་གར་ཕེབས་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་ཕྱི་ཟླ་6་པའི་ཚེས་4་རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡས་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་པུས་གཡོན་པར་སྨན་བཅོས་སླད་སང་ཉིན་ཚེས་5་ཉིན་དྷ་རམ་ས་ལ་ནས་ལྡི་ལིར་ཆིབས་བསྒྱུར་བསྐྱངས་གཏན་འཁེལ་ཡོད། ཞབས་པུས་སྨན་བཅོས་གྲུབ་སྟེ་དྲག་སྐྱེད་ཟིན་མཚམས་ཕྱི་ཟླ་6་པའི་ཟླ་མཇུག་ཙམ་ལ་ལ་དྭགས་སུ་ཆིབས་བསྒྱུར་གྱིས་དུས་ཡུན་རིང་ཙམ་བཞུགས་གཏན་འཁེལ་ཡོད་པ་བཅས་ཀྱི་གསལ་བསྒྲགས་སུ། དགའ་ལྡན་ཕོ་བྲང་ཡིག་ཚང་ནས་ཕྱི་ལོ་2026་ཟླ་བ་6་པའི་ཚེས་4་ཉིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་དེ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་དུ་ཡོད་པའི་མལ་ཝི་ཡ་ན་གར་ཞེས་པ་དེའི་མགྲོན་ཁང་ཁ་སང་རེས་གཟའ་ལྷག་པའི་ཉིན་མོ་ལ་མེ་སྐྱོན་ཆེན་པོ་ཞིག་ཤོར་ཤག་དེ་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། ཁ་སང་སྤྱི་ཟླ་6་པའི་ཚེས་3་གྱི་ཉིན་མོ་དེ་ལ་ཡིན་ན་ཞོགས་ཀས་ཆུ་ཚོད་8་དང་སྐར་མ་50་ནས་9་དང་སྐར་མ་45་གི་གཡས་གཡོན་དེ་བ་ཅིག་ཟིག་རྒྱ་གར་གྱི་རྒྱལ་ས་ལྡི་ལི་སུ་ཡོད་པའི་མགྲོན་ཁང་མལ་ཝི་ཡ་ན་གར་ཧོ་ཊེལ་ཟེར་བ་འོང་དེ་ལ་མེ་སྐྱོན་ཤུགས་ཆེན་པོ་ཞེ་པོ་ཅིག་ཤོར་ཤག་དེ་ཡིན་ན་རྒྱལ་སྤྱི་དང་རྒྱ་གར་གྱི་གསར་ཁང་ནང་ལོགས་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་མགྲོན་ཁང་ཆེན་པོ་དེའི་ནང་ལོགས་ལ་མེ་སྐྱོན་དེ་ཤོར་ས་དང་པོ་དེ་ཡིན་ན་ཟ་ཁང་ནང་ལོགས་ལ་ཤོར་ཤག་ཟ་ཁང་གི་ས་ཆ་དེ་ཡིན་ན་མགྲོན་ཁང་གི་འོག་ཏུ་ཡོད་པའི་ཟ་ཁང་ཞིག་འདུག་པ། འོང་དེའི་ཁང་པ་ནང་ལོགས་ལ་མེ་ཤོར་ཤག་མེ་ཤོར་བྱས་ཡིན་ན་མེ་སྐྱོན་ཚང་མ་ལོ་ཁྱབ་བྱས་ཁང་པ་ཚང་མ་ལོ་མེ་དྲག་ཐེབས་ཤག་མེ་དྲག་ཐེབས་པའི་རྐྱེན་བྱས་ཡིན་ན་དེའི་ནང་ལོགས་ལ་ལས་ཀ་བྱེད་མཁན་དང་འགྲུལ་པ་ཡོད་རེད་པ། འོང་དེ་འདྲ་21་རྐྱེན་ལམ་དུ་ཕྱིན་ཤག་འོ་ཡང་ད་མི་21་གྲོངས་པ་ཟེར་བ། དེ་ནས་མི་མང་པོ་ཅིག་ཡིན་ན་རྨས་སྐྱོན་ཚབས་ཆེན་ཕོག་བྱས་ཡིན་ན་མྱུར་སྐྱོབ་པ་དེ་ཚོ་བཏང་བྱས་རེད་པ། རྒྱ་གར་གཞུང་གིས་མི་མང་པོ་ཅིག་བསྐྱབས་ཤག་ཡིན་ནའི་མང་པོ་བསྐྱབས་ཐུབ་ཡོད་མ་རེད་ས། བསྐྱབས་ཐུབ་རྒྱུ་དེ་ཚོ་ཡིན་ན་ཛ་དྲག་གི་སྨན་ཁང་ནང་ལོགས་ལ་བསྐྱལ་ཤག་ད་རྒྱ་གར་གྱི་རྒྱལ་ས་ལྡི་ལི་གི་ཉེན་རྟོག་པས་བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་ལ་ག་རེ་བཤད་ཡོད་འདུག་ལབ་ཡིན་ན། ད་ལྟ་ཟ་ཁང་ཞིག་འདུག་ག་མགྲོན་ཁང་ཆེ་ཟ་ཁང་མཉམ་དུ་ཡོད་རྒྱུ་དེ་ཡིན་ན། གལ་སྲིད་མེ་སྐྱོན་དེ་བྱུང་བ་ཡིན་ན་ཁོ་ཚོས་མེ་མགྱོགས་པོ་བསད་དང་དེ་འདྲས་ཀྱི་འགོག་སྲུང་བྱེད་ཀྱི་ལག་ཆ་ཟེར་བ་དེ་འདྲས་ཁྱོན་ནས་རང་མི་འདུག་གི་ལྡི་ལི་གི་ཉེན་རྟོག་པས་བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་ལ་ཡིན་ན། མགྲོན་ཁང་དེ་དང་ཟ་ཁང་དེའི་སྦྱིན་བདག་གིས་ཡིན་ན་འདི་མི་འདུག་ས་ལག་འཁྱེར། Fire No Objection Certificate, Fire NOC ཟེར་ཞིག་འདུག་ག་ལག་འཁྱེར་ཅིག་འདི་ཡིན་ན་མེ་སྐྱོན་མེད་པའི་དགག་བྱ་མེད་པའི་ལག་འཁྱེར་རེད་ཤག་ལག་འཁྱེར་འདི་ཡིན་ན་མེ་གསོད་ལས་ཁུངས་ནས་གནང་གི་རེད་ས། འོང་འདི་མི་འདུག་ལབ་བསྡད་ཤག་མགྲོན་ཁང་འདི་ལ། མགྲོན་ཁང་ཆེན་པོ་ག་འདྲས་ཅིག་ཡིན་པ་ཡིན་ནའི་ལས་མེ་གསོད་ལས་ཁུངས་ནས་ཡིན་ན། Fire NOC ལ་ཡིག་ཆ་དེ་ལེན་དགོས་རེད་ཟེར་བ། ཡིག་ཆ་དེ་ཡིན་ན་མེ་གསོད་ལས་ཁུངས་ཀྱིས་ལྟ་བྱས་རེད་པ། ཁོ་ཚོའི་གི་མགྲོན་ཁང་ནང་ལོགས་ལ་Fire Extinguisher ལབ་ཞིག་འདུག་ག་གལ་སྲིད་མེ་ཤོར་བ་ཡིན་ན་མགྱོགས་པོ་མགྱོགས་གཏོར་ཡ་ཞིག་མི་འདུག་ག་དེ་འདྲས་ཡོད་མེད་ཅིག་ལྟ་གི་རེད་ས། དེ་ནས་མེ་ཤོར་བ་ཡིན་ན་ལམ་སང་སྐོར་སྐད་རྒྱབ་བྱས་ཆུ་གཏོར་ཡ་ཞིག་མི་འདུག་ག་འོང་དེ་འདྲས་ཡོད་མེད་ལྟ་གི་རེད་ས། དེ་ནས་མི་འདྲ་གི་ཐ་མག་འཐེན་ཡང་མེད་ན། མེ་དྲག་ཐེབས་བྱས་དུ་བ་ཐོན་པ་ཡིན་ན་ལམ་སང་ཁོ་རང་མེ་བསད་ཐུབ་ཡས་ཀྱི་ནུས་པ་ཡོད་རྒྱུ་འཕྲུལ་ཆས་འདྲ་འདུག་ག་འོང་དེ་ཚོ་ཚང་མ་མི་འདུག་ཟེར་བ། དེ་ནས་Emergency Exit Escape Route ཟེར་འདུག་ག་གལ་སྲིད་མེ་འདྲ་ཤོར་བ་ཡིན་ན་སྒོ་ཆེ་ཞིག་དང་གློག་སྐས་འཛེག་དང་སྒོ་བྲོས་འགྲོ་ས་ཞིག་འདུག་ག་འོང་དེ་འདྲ་ཡང་མི་འདུག་ཟེར་བ། མི་དེ་ཚོ་མེ་སྐྱོན་ཤོར་བ་ཡིན་ན་མགྱོགས་པོ་མགྱོགས་པོ་འགྲོ་སའི་གི་ལམ་ཁ་སྒོ་ཞིག་མི་འདུག་ག་འོང་དེ་མི་འདུག་ལབ་དེ་ཟེར་བ། དེ་ནས་གལ་སྲིད་མེ་ཤོར་བ་ཡིན་ན་ད། ཆུ་མང་པོ་ཞིག་དགོས་ཟེར་བ། ཆུ་གཏོར་བྱས་ན་མེ་དེ་མར་བསད་འོང་ར། དེ་འདྲས་བྱེད་ཀྱི་ཡང་མི་འདུག་ཟེར་བ། གོང་དུ་ཞུས་པ་དེ་ཚོ་ཆ་རྐྱེན་ཚང་ཡོད་ན་ད། མེ་གསོད་རུ་ཁག་གི་སྡེ་ཚན་ཡོད་རེད་པ། ཚན་པས་ཡིན་ན་ལག་འཁྱེར་དེ་གནང་གི་རེད་ས། བྱས་ཙང་མགྲོན་ཁང་དེ་ལ་ཡིན་ན་ལག་འཁྱེར་དེ་ཚོ་མི་འདུག་བྱས་བྱས་ལྡི་ལི་གི་ཉེན་རྟོག་པས་མཉམ་སྤྱོད་གནང་ཤག་གསར་ཁང་ནང་ལོགས་ལ། ད་ཁ་སང་ལྡི་ལི་ནང་ལ་སྐད་གྲགས་ཆེ་མ་ཟད་རྒྱལ་སྤྱི་ཁོ་རང་ཡང་སྐད་གྲགས་འགྲོ་ཡས་ཀྱི་མགྲོན་ཁང་ཞིག་འདུག་ག་མལ་ཝི་ཡ་ན་གར་ཞེས་པ་འདི་ལ། རྒྱ་གར་གྱི་རྒྱལ་ས་ལྡི་ལི་ལྷོ་ཕྱོགས་ལ་ཡོད་རེད་པ། སའུ་ཐི་ལྡི་ལི་ཟེར་བ་འོང་འདི་ལ་ཡོད་རེད། མགྲོན་ཁང་འདི་ཡིན་ན་ས་ཀེད་ལབ་ཞུ་བ་འོང་འདི་འཁྲིས་དེ་བ་ཅིག་ཡོད་ས། ཨིན་ཌི་ཡ་གེ་ཊི་ནས་ཡིན་ན་ཀི་ལོ་མི་ཊར་12་འདུག་མགྲོན་ཁང་འདི། མེ་སྐྱོན་དེ་བྱུང་ཚར་བའི་རྗེས་སུ་ཡིན་ན་མགྲོན་ཁང་དེ་སྦྱིན་བདག་བྲོས་ཕྱིན་ཤག་ཟེར་བ། བྱས་ཙང་ཉེན་རྟོག་པས་ཡིན་ན་ལམ་སང་ཁོ་རང་འཇུ་ཡས་ཀྱི་འཛིན་བཟུང་བྱས་ཀྱི་བཀའ་རྒྱ་བཏང་བ་རེད་ཟེར་བ། རི་ལི་བབས་ཚུགས་ཡང་མེད་ན་རྒྱ་གར་གྱི་གནམ་ཐང་ཚང་མ་ལོག་ལ། གལ་སྲིད་བཟའ་ཚང་དེ་གཉིས་གལ་སྲིད་བྲོས་པ་ཡིན་ན་ད་ཁོ་གཉིས་གཉིས་འཛིན་བཟུང་བྱེད་བྱས་བཀའ་རྒྱ་བཏང་བ་རེད། ལྡི་ལི་གི་ཉེན་རྟོག་པས་རེད་པ། ད་ལྟའི་ཆ་ནས་རྒྱལ་སྤྱིའི་གསར་ཁང་དང་རྒྱ་གར་གྱི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། མགྲོན་ཁང་དེའི་སྦྱིན་བདག་ཡོད་རེད་པ། འོང་དེ་འཛིན་བཟུང་བྱས་ཚར་བ་ཡིན་ལབ་བསྡད་ཤག་ དེ་རིང་མགྲོན་ཁང་དང་ཟ་ཁང་མི་འདྲ་ཐད་དེ་ན་ལྡི་ལི་གི་ཉེ་བའི་ཆ་ལ་རེད་བ། ཞེད་སྣང་ཚ་ཤོས་དེ་བྱུང་བ་རེད་ཟེར། མགྲོན་ཁང་ཧང་སང་ཡ་ཆེན་པོ་ཅིག་མི་འདྲ་ཐད་དེ་ཞེད་སྣང་ཚ་ཤོས་ཅིག་བྱུང་བ་རེད་བྱས་བྱས་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་ཏེ་བཞག་སོང་། དེ་འདྲའི་ལྡི་ལི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཐའེ་ཨན་མེན་ཐང་ཆེན་དུ་དྲག་གནོན་བྱས་ཏེ་ལོ་ངོ་37་འཁོར་བའི་དུས་དྲན་དེ་རེད་ཤག་སྤྱི་ཟླ་6་པའི་ཚེས་4་གི་ཉིན་མོ་དེ་ཡིན་ན། དེ་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། སྤྱི་ལོ་1989་ལོའི་སྤྱི་ཟླ་6་པའི་ཚེས་4་གི་ཉིན་མོ་དེ་ཡིན་ན་རྒྱ་ནག་གི་པེ་ཅིང་གི་གྲོང་ཁྱེར་གྱི་ཐའེ་ཨན་མེན་ཐང་སྟེང་དུ་ཡིན་ན་གཞོན་སྐྱེས་མང་པོ་ཞིག་མཉམ་རུབ་བྱས་རྗེས་ཁོ་རང་ཚོ་ངོ་རྒོལ་གནང་པའི་སྐབས་སུ་ཡིན་ན་རྒྱ་ནག་གཞུང་གིས་རེད་པ། ངོ་རྒོལ་བྱེད་མཁན་གྱི་གཞོན་སྐྱེས་དང་སློབ་ཕྲུག་དང་མི་མང་པོ་ཅིག་དམར་གསོད་བཏང་རྗེས་ཡིན་ན་ལོ་ངོ་37་འཁོར་བསྡད་ཤག་དེ་ཡིན་ན་རྒྱལ་སྤྱིའི་གི་གསར་ཁང་དང་དེ་ནང་བཞིན་རྒྱལ་སྤྱི་ནང་ཡོད་པའི་མི་སྣ་གྲགས་ཅན་མང་པོ་ཅིག་གིས་གདུང་སེམས་མཉམ་སྐྱེད་མཚོན་ཡའི་ཆེད་དུ་དེའི་སྒང་ལ་སོ་སོའི་གི་བསམ་ཚུལ་མང་པོ་གསུངས་ཤག་ཕྱི་ལོ་1989འི་སྤྱི་ཟླ་6་པའི་ཚེས་4་གི་ཉིན་མོ་དེ་ཐའེ་ཨན་མེན་སི་ཁུ་ཝེར་ཟེར་བ་ཐའེ་ཨན་མེན་ཐང་ཆེན་སྒང་ལ་ཡིན་ན་རྒྱ་ནག་གི་གཞོན་སྐྱེས་སློབ་ཕྲུག་དེ་ནང་བཞིན་གྱི་མི་སེར་འདྲ་མང་པོ་འབྱོར་བ་ཁོ་རང་ཚོ་ཐའེ་ཨན་མེན་ཐང་ཆེན་སྒང་ལ་མཉམ་འཛོམས་གནང་བྱས་ཡིན་ན་ཞི་བའི་ཐོག་ནས་ངོ་རྒོལ་ཞིག་གནང་ཤག་གནང་དགོས་ཀྱི་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན། དང་པོ་དེ་ཡིན་ན་རྒྱ་ནག་གི་ཆབ་སྲིད་ལ་བཅོས་བསྒྱུར་ཆེན་པོ་ཞིག་དགོས་ཡོད་གསུངས་བསྡད་ཤག་པ། གཉིས་པ་དེ་ཡིན་ན་རྒྱ་ནག་ནང་ལོགས་ལ་སྨྲ་བརྗོད་རང་དབང་དང་གསར་འགོད་ཀྱི་རང་དབང་དགོས་ཡོད་གསུངས་ཤག་གསུམ་པ་དེ་ཡིན་ན་རྒྱ་ནག་གི་སྲིད་གཞུང་གིས་ལྐོག་ཟ་རུལ་སུངས་བྱས་ཏེ་མཚམས་བཞག་ཡོད། མི་མང་ལ་དྲང་བདེན་གྱི་གཞུང་ཅིག་དགོས་ཡོད་གསུངས་བྱས་ཡིན་ན་མི་མང་དང་གཞོན་སྐྱེས་སློབ་ཕྲུག་མང་པོ་ཅིག་འཛོམས་བྱས་ཡིན་ན་ཁོ་རང་ཚོས་གཞུང་ལ་ངོ་རྒོལ་གནང་ཤག་ཉིན་མོ་དེའི་སྐབས་སུ། དེ་ནས་ཉིན་མོ་དེའི་སྐབས་སུ་རེད་པ། ཐའེ་ཨན་མེན་ཐང་དེའི་སྒང་ལ་ངོ་རྒོལ་གནང་ཡ་དེ་ཡིན་ན་བདུན་ཕྲག་མང་པོ་གནང་བ་རེད། སློབ་ཕྲུག་དང་མི་མང་མང་པོ་ཅིག་གིས་རེད་པ། གནང་བྱས་ཡིན་ན་ཨ་ནི་རྒྱ་ནག་གི་གཞུང་གིས་དམར་པོའི་གཞུང་གིས་ཡིན་ན་སྤྱི་ཟླ་6་པའི་ཚེས་3་ནས་4འི་བར་སྤྱི་ལོ་1989་གི་ཉིན་མོ་དེ་ལ་ཨ་ནི་རྒྱ་མིས་གོ་མཚོན་མང་པོ་ཞིག་བཏང་བྱས་རེད་པ། དམག་གི་ཐང་ཁ་ཟེར་འདུག་ག་མོ་ཊ་ཆེན་པོ་ཞིག་འདུག་ག་དེ་འདྲས་བཏང་བྱས་རེད་པ། ཨ་ནི་དམག་གི་མོ་ཊ་དང་དམག་མི་མང་པོ་ཞིག་བཏང་བྱས་ཡིན་ན་ཐའེ་ཨན་མེན་སི་ཁུ་ཝེར་ཟེར་བ་ཐའེ་ཨན་མེན་ཐང་དེའི་སྒང་ལ་ཞི་བའི་ཐོག་ནས་ངོ་རྒོལ་གནང་མཁན་གྱི་མི་དེ་ཚོ་ཚང་མ་ལོ་དམར་གསོད་བཏང་བ་རེད། ནི་གཞོན་སྐྱེས་མང་པོ་ཅིག་ཡིན་ནའི་ལས་མི་མང་པོ་ཅིག་ཡིན་ནའི་ལས་རྨས་སྐྱོན་ཚབས་ཆེན་ཕོག་ཤག་དེའི་སྐབས་སུ་ཡིན་ན་ད་ལྟ་ནང་བཞིན་སྤྱི་ཚོགས་དྲ་ལམ་དང་དྲ་རྒྱའི་གི་དུས་རབས་ཅིག་མིན་པའི་རྐྱེན་བྱས་ཡིན་ན་ད་ལྟ་བར་དུ་ཐའེ་ཨན་མེན་ཐང་ཆེན་དུ་ངོ་རྒོལ་གནང་མཁན་གྱི་མི་ག་ཚོད་བསད་ཡོད་མེད་དེ་གྲངས་ཀ་དེ་གཏན་འཁེལ་བ་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསུང་ཡ་མེད་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་བསྡད་ཤག་ཡིན་ནའི་ལས་མི་མང་པོ་ཅིག་དམར་གསོད་བཏང་མ་ཟད་མི་མང་པོ་ཅིག་ཡང་ཨ་ནི་རྨས་སྐྱོན་ཚབས་ཆེན་ཕོག་ཡོད་རེད། རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་ཤག་དེ་རིང་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ཁོང་གིས་ཡིན་ནའི་ལས་སྤྱི་ལོ་1989་གི་སྤྱི་ཟླ་6་པའི་ཚེས་4་གི་ཉིན་མོ་འདི་ལ་རྒྱ་ནག་ནང་ལོགས་ལ་རང་དབང་དང་བདེན་པའི་ཆེད་དུ་སྒེར་ལངས་གནང་མཁན་གྱི་དཔའ་བོ་མང་པོ་ཅིག་དམར་གསོད་བཏང་བ་དེ་ལ་དངོས་ཡོད་ཀྱི་ལོ་རྒྱུས་དེ་ཨ་ནི་ཁོ་རང་ཚོའི་གི་ད་ཐའེ་ཝན་གྱི་མི་མང་དང་དེ་ནང་བཞིན་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་ཤག་ཁོང་གིས་ཡིན་ན་ཨ་ནི་དྲང་བདེན་ལ་རྒྱབ་སྐྱོར་ཡོད་ཟེར་བ། དེ་ནས་ཁོང་གིས་ཡིན་ན་ལོ་རྒྱུས་ལ་ཕྱིར་བལྟས་ཅིག་བལྟས་བྱས་རེད་པ། ག་རེ་དྲང་པོ་དང་བདེན་པ་ཡིན་པ་དེ་ཨ་ནི་བཤད་ཡས་བྱས་རེད་པ། མི་མང་གི་དམངས་གཙོ་དང་དེ་ཚོར་སྲུང་སྐྱོབ་བྱས་ཆོག་མ་རེད་པས། འོ་འདི་འདྲ་བྱེད་དགོས་རེད་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་ཤག་དེ་ནང་བཞིན་ཨ་རིའི་གི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཁོ་རུ་བྷིའོ་ལགས་ཀྱིས་ག་རེ་གསུངས་འདུག་ཞུས་པ་ཡིན་ན། ཁོང་གིས་ཡིན་ན་རྒྱ་ནག་གིས་རེད་པ་ཐའེ་ཨན་མེན་སི་ཁུ་ཝེར་དུ་དྲག་གནོན་བྱས་ཀྱོག་གི་དྲན་གསོ་འབྱོར་བ་ལོ་རྒྱུས་དེ་ཡིན་ན་བསུབ་ཐབས་ཡོད་མ་རེད་གསུངས་ཤག་དེ་རིང་གི་ཉིན་མོ་དེ་རྒྱ་ནག་ནང་ལོགས་ཡིན་ནའི་ལས་དམ་དྲག་ཆེན་པོ་ཞེ་པོ་བྱས་བསྡད་ཤག་དམིགས་བསལ་གྱི་ཧོང་ཀོང་ནང་ལོགས་དམ་དྲག་ཆེན་པོ་བྱས་བྱས་ཡིན་ན་སྤྱི་ཟླ་6་པའི་ཚེས་4་དང་འབྲེལ་བའི་སྐད་ཆ་བཤད་ཡས་དང་དྲ་ཐོག་ཐོག་ལ་གནས་ཚུལ་སྤེལ་ཡས། མི་དེ་ཚོའི་བྱེད་སྒོ་སྤེལ་ཡས་དེ་ཚོ་ཚང་མ་ལོ་ཡིན་ན་དམ་དྲག་ཆེན་པོ་བྱས་བསྡད་ཤག་ཟེར་བ། དམིགས་བསལ་གྱི་རྒྱ་ནག་གི་པེ་ཅིང་དུ་ཡོད་པའི་ཐའེ་ཨན་མེན་ཐང་ཆེན་སྒང་ལ་ཡིན་ནའི་དམག་མི་མང་པོ་བཏང་བྱས་ཡིན་ན་དམ་དྲག་ཞེ་པོ་བྱས་བསྡད་ཤག་འོ་དེ་འདྲའི་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་རྒྱ་གར་ལྷོ་ཕྱོགས་ཀྱི་མངའ་སྡེ་ཀར་ན་ཊ་ཀ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཀར་ན་ཊ་ཀ་གི་མངའ་སྡེའི་བློན་ཆེན་Chief Minister ཟེར་བ་གསར་པ་དེ་བསྐོ་བཞག་གནང་ཤག་བསྐོ་བཞག་གནང་མ་ཟད་ཁོ་རང་ཡིན་ན་ཁ་སང་སྤྱི་ཟླ་6་པའི་ཚེས་3་གྱི་ཉིན་མོ་དེ་ལ་མནའ་འབུལ་གྱི་དམ་བཅའ་ཡང་བཞེས་གནང་ཤག་ཁོང་གི་མཚན་ལ་ག་རེ་ཞུ་འདུག་ཞུས་པ་ཡིན་ན། DK ཤི་ཝ་ཀུ་མར་ཟེར། ཁོ་རང་ཡིན་ན་སྤྱི་ལོ་1962་ཀྱི་སྤྱི་ཟླ་5་པའི་ཚེས་15་ཉིན་མོ་དེ་ལ་རྒྱ་གར་གྱི་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་ནང་གི་ཀ་ན་ཀ་པུ་ར་ཞེས་པ་དེ་ལ་འཁྲུངས་ཤག་ ཁོ་རང་གི་ཆབ་སྲིད་ཀྱི་ཤོག་ཁག་འདི་ག་རེ་འདུག་ལབ་ཡིན་ན། International Congress, INC རེད་ཤག་ཁོང་གི་མི་སྒེར་པའི་དངུལ་འབྱོར་པ་རྒྱུ་ནོར་དེ་ཡིན་ན་ཀ་རོ་1350་རེད་ཤག་རྒྱ་གར་གྱི་སྒོར་མོ་རུ་པིས། ཡིན་ན་རྒྱ་གར་ཆབ་སྲིད་པ་དམིགས་བསལ་གྱི་ཀར་ནཱ་ཊ་ཀ་མངའ་སྡེའི་ནང་ཆབ་སྲིད་པ་ཕྱུག་ཤོས་དེ་ཡང་ཆགས་བསྡད་ཡོད་རེད་ཟེར་བ། ཁོ་རང་ཆབ་སྲིད་པ་ཅིག་ཡིན་མ་ཟད་ཨ་ནི་ཁང་པ་དེ་འདྲས་ཉོས། ས་ཆ་ཉོས། ཁང་པ་བརྒྱབ་བཙོང་བྱས་མེད་པའི་རེལ་ཨེ་སི་ཊེཊ་ཟེར་འདུག་བ། དེ་འདྲས་བྱེད་མཁན་ཡང་ཅིག་རེད་ཤག་འོ་དེ་འདྲས་རྒྱ་གར་ལྷོ་ཕྱོགས་ཀྱི་མངའ་སྡེ་ཀར་ནཱ་ཊ་ཀ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ་ཡིན་ན་སྲིད་འཛིན་ཁྲོམ་ཡིན་ན་ཡང་བསྐྱར་རྒྱལ་ཁབ་60་ལ་སྒོ་ཁྲལ་མཐོ་བ་བརྒྱབ་ཤག་དེའི་ནང་ལོགས་ཡིན་ན་རྒྱ་ནག་དང་ཧོང་ཀོང་ཡང་ཚུད་བསྡད་ཤག་འོ་འདི་རྐྱེན་བྱས་ན་རྒྱ་ནག་གི་ཕྱི་སྲིད་བློན་ཆེན་མའོ་ཉིང་ལབ་ཞིག་འདུག་འོ་འདི་རྒྱལ་སྤྱིའི་གསར་ཁང་དང་རྒྱ་ནག་གི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཚོང་གི་དམག་འཁྲུག་དང་སྲིད་འཛིན་ཁྲོམ་གྱི་སྒོ་ཁྲལ་མཐོ་བ་རྒྱག་ཞིག་འདུག་འོ་འདི་ཡིན་ན་ཕྱོགས་གཉིས་ཀ་ལ་ཕན་ཐོགས་གང་ཡང་མེད་སྐྱོ་ཅིག་རེད་ཅེས་བཤད་ཤག་དེ་རིང་གི་བདུན་ཕྲག་འདིའི་ནང་སྲིད་འཛིན་ཁྲོམ་གྱི་གཞུང་གིས་ཡིན་ན་རྒྱལ་སྤྱིའི་གསར་ཁང་དང་གོ་ལ་ཁྱོན་ཡོངས་ལ་གསལ་བསྒྲགས་བྱས་པ་ནང་བཞིན་སྒོ་ཁྲལ་འདི་སྤར་གྱི་ཡིན་ལབ་རེད་བ། རྒྱ་ནག་ལ་ཡིན་ན་སྒོ་ཁྲལ་མཐོ་བ་12.5%་ཅིག་སྤྲད་དགོས་ཁེལ་རེད་ཟེར་ཨ་རི་ལ་རེད་བ། གལ་སྲིད་རྒྱ་ནག་གིས་བཟོས་པའི་དངོས་ཟོག་དེ་ཚོ་ཨ་རི་ནང་ལོགས་དབོར་བ་ཡིན་ན་སྒོ་ཁྲལ་12.5%་མཐོ་བ་སྤྲད་དགོས་རེད་ཟེར། སྔོན་མ་སྒོ་ཁྲལ་ཅིག་བརྒྱབ་ཡོད་རེད་བ། འདི་ག་མཐོ་བ། ད་རྒྱ་ནག་གིས་བཟོས་པའི་དངོས་ཟོག་མང་པོ་ཅིག་སྒང་ལ་སྒོ་ཁྲལ་རྒྱག་གི་རེད་ཟེར་བ། དངོས་ཟོག་ག་ག་རེ་འདུག་ཞུས་པ་ཡིན་ན། དང་པོ་དེ་ཡིན་ན་གློག་དང་འབྲེལ་བ་ཡོད་རྒྱུ་གི་འཕྲུལ་ཆས་མང་པོ་ཅིག་རྒྱ་ནག་བཟོས་བྱས་ཡིན་ན་ཨ་རིའི་ནང་ལོགས་ལ་དབོར་གྱི་ཡོད་རེད་བ། དེ་ནང་བཞིན་གྱི་བཟོ་གྲྭའི་ནང་ལོགས་ཀྱི་ཅ་ལག་ཆ་ཤས་མང་པོ་ཞིག་ཡོད་མ་རེད་པས། གློག་གི་electronic equipment་ཟེར་འདུག་བ། འོ་དེ་ཚོའི་སྒང་ལ་སྒོ་ཁྲལ་མཐོ་བ་ཞིག་རྒྱག་གི་རེད། དེ་ནས་ཡིན་ན་འཕྲུལ་ཆས་དམིགས་བསལ་གྱི་ད་ལྟ་བཟོ་གྲྭའི་གི་འཕྲུལ་ཆས་འདི་མང་པོ་ཡོད་རེད་པ། ཆ་ཤས་འོ་དེ་ཚོའི་སྒང་ལ་སྒོ་ཁྲལ་མཐོ་བ་རྒྱག་གི་རེད། ཉིན་རེ་ཉིན་རེ་བེད་སྤྱོད་བཏང་ཡོད་རྒྱུ་གི་ཅ་ལག་ཡོད་མ་རེད་པས། དཔེ་ཆ་བཞག་པ་ཡིན་ན་ནང་ལ་བེད་སྤྱོད་བཏང་ཡོད་རྒྱུ་གི་ཡི་ཙི། མགོ་བཀྲུ་ཡས་ཀྱི་ཡི་ཙི་དང་ཨ་ནི་སོ་སྨན་བྱས། སོ་འཁྲུ་བྱས། དེ་ནས་གློག་དང་འབྲེལ་བ་ཡོད་རྒྱུ་ཁ་པར་ཡིན་ནའི་འདྲ། ལེབ་ཊོབ་ཡིན་ནའི་འདྲ། གཟུགས་མཐོང་བརྙན་འཕྲིན་ཡིན་ནའི་འདྲ། ཨམ་ཅོག་ཉན་ཡིན་ནའི་འདྲ། དེ་ནས་དུག་ལོག་ཡིན་ནའི་འདྲ། དེ་ནས་ཟ་ཡས་བྱས། བཏུང་ཡས་བྱས། ནང་གི་ཅ་ལག་བྱས་རེད་བ། གང་ལྟར་མ་ལྟར་ནམ་རྒྱུན་གྱི་འཚོ་བའི་ནང་ལ་དགོས་མཁོ་ཡོད་པའི་ཅ་ལག་མང་པོ་ཡོད་མ་རེད་པས། དེ་ཚོའི་སྒང་ལ་ཨ་ནི་12.5%་མཐོ་བ་རྒྱག་གི་ཡིན་ལབ་བསྡད་ཤག་རྒྱ་ནག་ནས་ཨོར་ཌར་བྱས་པའི་རས། དུག་ལོག་དེ་འདྲ་མང་པོ་ཅིག་སྒང་ལ་ཡིན་ན་སྒོ་ཁྲལ་མཐོ་བ་རྒྱག་གི་ཡིན་ལབ་བསྡད་ཤག་སྲིད་འཛིན་ཁྲོམ་གྱི་གཞུང་གིས། ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡས་ལེ་ཚན་དེ་མཇུག་བསྡུ་ཡས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། གཟིམ་འཇག་སྤྲོ་པོ་གནང་གོ། བའི།